རྒྱས་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་དང་། ཨ་ནི་welcome back to my channel. རྣམ་པ་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ད་སྤྱིར་བཏང་ང་རང་བེ་ལ་ཀུ་པི་གཞིས་ཆགས་ནས་ད་མེད་ར། ཡིན་ནའི་ང་དེ་ད་ལྟ་འཆམ་འཆམ་སླེབས་ཡིན་པ། ཨ་ཅག་ནང་ལ་འཆམ་འཆམ་སླེབས་བྱས་ད་ཉི་མ་ཁ་ཤས་ཕར་ལོག་འགྲོ་ཡིན། ཨ་ནི་ཡིན་ནའི་གི་ད་ཟློས་གར་གཉིས་པ་ག་འདྲ་ཡོད་པ་དེ་ངས་ཅིག་རྣམ་པ་ལྷན་རྒྱས་ཚོ་ལ་སྟོན་དགོས་བསམ་ས། ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་འགའ་ཤས་ཀྱིས་ད་ཟློས་གར་གཉིས་པ་ཅིག་སྟོན་རོགས་བྱེད་ད་འདུག་ལབ་ས་ར། ཁ་ཤས་བེ་ལ་ཀུ་པི་ཟློས་གར་གཉིས་པ་ནས་ཡོང་མཁན་མང་པོ་ཡོད་ས་ར། ཨ་ནི་འདི་བྱས་ནས་ངས་རྣམ་པ་ལྷན་རྒྱས་ཚོ་གིས་ད་རེ་འདུན་ཞུ་བ་ནང་བཞིན་གྱི་ད་ངེད་ཀྱིས་ཅིག་སྟོན་དགོས་བསམ་ས་ར། ཨ་ནི་གལ་སྲིད་ངའི་ཅེ་ནལ་འདི་ལྟ་མཁན་གསར་པ་འདྲ་བྱས་ན་ང་རང་མིང་ལ་ཕུར་བུ་སྒྲོལ་མ་ལབ་ཀྱི་ཡོད། ཨ་ནི་ང་མོན་པ་གཞིས་ཆགས་ནས་ཡིན་ར། ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་བྱེད་ར། ཡིན་གཅིག་མིན་གཅིག་ཨ་ནི་ལའིཀ་དང་ཤེར་གང་མང་མང་བྱེད་རོགས་བྱེད། ཡ་བེ་ལ་ཀུ་པི་གཞིས་ཆགས་ཀྱི་ཟློས་གར་གཉིས་པ་དེ་ཉིད་དེ་བྱེད་འོ་ར་ཚང་མ་ལ། ཡ་ཡ་ཨ་ནི་དེ་ཉིད་དེ་བྱེད་འོ་ར། རེ་འདུན་ཞུ་བ་ནང་བཞིན་ད་ངེད་ཀྱིས་ད་རིང་སྦེལ་ཀོབ་ཀྱི་ཟློས་གར་གཞིས་གྲོང་གཉིས་པ་དེ་སྟོན་འོང་བསམ་ས་ར། ཨ་ནི་དེ་ནས་ནི་ཡར་ཡོང་ས་རེད། དེ་མར་ཁ་ཐུག་འགྲོ་ན་ཨ་ནི་ཟློས་གར་དང་པོ་སླེབས་རེད། ཨ་ནི་དེ་ནས་ཕར་ཕྱོགས་འགྲོ་ན་ཨ་ནི་ཟློས་གར་གསུམ་པ་སླེབས་ཡོད་ས་རེད། ཨ་ནི་དེ་ནས་ནི་ཡར་ཁ་ཐུག་སླེབས་ན་ཨ་ནི་ཟློས་གར་གཉིས་པ་དེ་ནས་ནི་ཡར་འགོ་བཙུགས་རེད། དེ་ལ་མ་ཎི་འཁོར་ལོ་ཅིག་ཡོད་རེད། ཨ་ནི་དེ་ཟློས་གར་གཉིས་པ་གི་དགོན་པ་རེད། དང་པོ་ཡང་ང་ཚོ་དགོན་པ་ནང་འགྲོ་ར། ཟློས་གར་གཉིས་པ་གི་དགོན་པ། དགོན་པ་དོ་དང་པོ། དགོན་པ་ཆེ་ཨ་འདི། འདི་ནང་ལོགས་ཡང་མ་ཎི་འཁོར་ལོ་འདུག་ར། མ་ཎི་འཁོར་ལོ་འདུག་ད་ལྟ་སྒོ་རྒྱག་བྱས། འདི་ནང་ལ། མ་ཎི་འཁོར་ལོ་འདུག་སྐོར་ར་ཞིག་རྒྱག་ཨ་ནི་ཟློས་གར་གཉིས་པ་གི་ནང་ལོགས་སྟོན་གོ། ཟློས་གར་གཉིས་པ་དེ་ནས་ནི་ཡར་སླེབས་བྱས། གཅིག་དེ་ནས་ཕར་འགྲོ་ས་འདུག་ལམ་ཁ་ར། རེད་དེ་གཅིག་ལམ་ཁ་འདི་རེད། འདི་ལ་མ་ཎི་འཁོར་ལོ་སྐོར་ར་རྒྱག་ས་འདུག་ཡར་འཛུལ་བ་དང་། ཨ་ནི་འདི་ནས་ཡར་འགྲོ་ན་ཟློས་གར་གཉིས་པ་འགོ་ཚུགས་པ་རེད། མ་ཎི་འཁོར་ལོ་རྒྱག་ས་དེ་བྱས། འདི་ནས་ནི་མར་ཁ་ཐུག་འགྲོ་ན་ཨ་ནི་ཟློས་གར་དང་པོ། ཨ་ནི་ཚོ་དང་ཚང་མ་ཕར་འདུག་གནམ་གཤིས་ད་དང་ཝའོ་རེད། ངས་ད་ལྟ་སྟོན་ངེས་སྟོན་ངེས་བྱེད་གོ། ཨ་ནི་ཧོ་འདི་ཟློས་གར་གཉིས་པ་གི་སྤྱི་ཁང་རེད་ཤག་སྤྱི་ཁང་ཡར་འཛུལ་བ་ད་ཡི་དེ་འགྲམ་ལ་འདུག་སྤྱི་ཁང་། སྤྱི་ཁང་ཆེན་པོ་ཞིག་འདུག་སྤྱི་ཁང་དཔེ་ཆེན་པོ་འདུག་ཟློས་གར་གཉིས་པ་འགོ་བཙུགས་འདུག་ར། ཨ་ནི་འདི་སྤྱི་ཁང་རེད་ཤག་ད་གིན་ངས་ཕ་ནས་སྟོན་ས་ད་མདུན་ནས་དེ་འདྲ་ཡོད་རེད། ཟློས་གར་གཉིས་པ་ཡི་སྤྱི་ཁང་། སྤྱི་ཁང་ད་ཆེ་དྲགས་རེད་ཤག་ཨ་ནི་འདི་ནས་ཡར་འགྲོ་ར། ཨོ་ཁེ་ད་ངས་ཚང་མ་སྟོན་འོང་ར། ད་བེད་ནང་ལོགས་ད་འཛུལ་འགྲོ་ཐུབ་ས་མ་རེད། ག་ཅི་ལབ་ན་ནང་ཡོད་མང་པོ་འདུག་ར། ང་རང་ཡིན་ད་གསར་པ་འགྲོ་ར་ཧ་གོ་མི་ཤེས་ར་ཤག་དེ་ནས་ནི་ཕར་ནང་འགྲོ་ས་འདུག་བ། དེ་ནས་ནི་ཕར་འགྲོ་ས་འདུག་འདི་ཕྱོགས་ནས་ཡང་ཕར་འགྲོ་ས་འདུག་དེ་ནས་མ་ནི། དེ་ནས་ནི་ཕར་འགྲོ་ས་འདུག་དེ། ཁང་ཀླད་དང་པོ་ནས་བརྒྱད་པ་ཕར་ལ་འདུག་དགུ་པ་ནས་16་ཕར་ལ། ཟློས་གར་གཉིས་པ་ཆེན་པོ་དུ་ཞུགས་འདུག་ཨ་ནི་འདི་ཡར་སྟོན་ངེས་སྟོན་ངེས་འགྲོ། དེ་ནས་ནི་ཡར་སླེབས་ར། ཨ་ནི་ད་དེ་ནས་མ་ནས་འགོ་འཛུགས་དགོས་རེད། ཟློས་གར་གཉིས་པ། ཟློས་གར་གཉིས་པ་དེ་སྐྱིད་སྡུག་པོ་དཔེ་འདུག་ར། ནང་ཚང་མ་ཟུར་སྐོར་དེ་བྱས། ཨ་ནི་དེ་དཀྱིལ་མ་ལ་ཨ་ནི་ཆུ་བ་ཅིག་ཆུ་ལེན་ས་དང་ཨ་འདི་འཐུང་ཆུ་ལེན་ས་ཚང་མ་དེ་ལ་འདུག་འདི་ཟུར་གང་ཚ་ནང་སྐོར་བྱས། ཨ་ནི་དཀྱིལ་མ་ལ་ལྷ་བསང་གསོལ་བཏང་ས་དང་ཚང་མ་དེ་རེད་ཤག་ཨ་ནི་ཁང་ཀླད་17་ནས་24་ཕར་རེད་ཤག 25 30་32་དེ་ཕར་རེད་ཤག་དེ་ནས་མར་རེད་ཤག་དེ་ནས་ནི་ཕར་འགྲོ། ཨོ་ཡ་ཡ། དེ་ནས་ནི་ཕར་འགྲོ་ས་འདུག་ར། ཁང་ཀླད་51་ནས་56། 57་ནས་68་བར་དུ་རེད་ཤག་འདི་ཟློས་གར་གཉིས་པ། མཐའ་སྐོར་རེ་ཁང་པ་དང་དཀྱིལ་མ་ལ་སྟོང་པ་བྱས་སྐྱིད་སྡུག་ཞིག་འདུག་དེ། ཨ་མ། ང་ཟུར་ཟུར་ནང་ལོགས་ད་འཛུལ་ན་ཁྱད་མཚར་དང་མི་ནང་ར། འོ་ཅེ་ངས་དཀྱིལ་མ་དཀྱིལ་མ་དེ་ཚོ་སྟོན་འོང་ར། ཟུར་ཟུར་ནང་ཚང་མ་འགྲོ་ན་ཁྱད་མཚར་ཡོད་རེད། ད་ དོ་དགོང་གཉིས་པ། མཐའ་སྐོར་རེ་ནང་རེད། ཨ་ནི་དཀྱིལ་མ་ལམ་ཁ་བྱས། འདི་དེ་ཆུ་ལེན་ས་རེད། བཏུང་ཆུ་ལེན་ས། ཞོགས་ཀའི་ཆུ་ཚོད་9་པ་ནས་11་བར་དུ། ཆུ་ཚོད་3་པ་ནས་6་པ་བར་དུ་བཏུང་ཆུ་ལེན་ས་དེ་རེད། འདི་ཚང་མ་ནང་རེད། གཙང་མ་གཙང་མ་སྐྱིད་སྡུག་པོ་དཔེ་འདུག་ཁང་ཀླད་69ནས་776་དེ་འདི་མ་ཚང་མ་རེད་ཤག་ད། འདི་མ་ཚང་མ་རེད་ཤག་ཨ་ནི་77ནས84་འདི་རུ་ཁག་དེ་རེད་ཤག་ཚང་མ། གཞིས་ཆགས་ཆེ་དྲགས་ནས་སྟོན་ཐུབ་ས་མ་རེད། ང་ད་ང་ར་ཡི་སྤྱིར་བཏང་དེ་ལ་གསར་པ་འགྲོ་ར། ནི་ལོག་ཌའུན་ཆགས་བྱས་འཆམ་འཆམ་ཡང་འགྲོ་ཡ་མི་འདུག 92ནས85་དེ་ནས་ཕར་རེད་ཤག་ད། དེ་ནས་ཕར་རེད་ཤག་ཨ་ནི་93ནས100་བར་དུ་འདི་རེད་ཤག་དེ་ནས་ལམ་ཁ་ནས་ཁ་ཐུག་འགྲོ་ན་ནི་ཟློས་གར་གཉིས་པ་གི་མཆོད་རྟེན་རྩ་ཆེན་པོ་ཞིག་འདུག་ཨ་ནི་འོ་དེ་དེ་ནས་ལམ་ཁ་དེ་རེད་ད། ཅི་ནས་ངེད་ཀྱི་ཕྱི་ལོགས་ནས་གཅིག་པུ་སྟོན་ཡིན་པ། མི་གི་ནང་འགྲམ་འགྲམ་སྟོན་ན་ཡག་པོ་མི་འདུག་ཨ་ནི་ད་གལ་སྲིད་བེ་ལ་ཀོ་པི་ཡིན་ངེས་ཟློས་གར་གཉིས་པ་ཡིན་ངེས་ཡིན་ན་ཨ་ནི་ངའི་བརྙན་ཐུང་དེ་སྤྲོ་བོ་ཡོང་རེ་བ་ཡོད་ར། ཚང་མ་ལ་སྤྲོ་བོ་ཡོང་རེ་བ་ཡོད་བརྙན་ཐུང་དེ། ཨ་ནི་ད་དེ་འདྲའི་འགྲོ་མཚམས་བཞག་ར། ཨ་ནི་ནད་ཡམས་འདི་གི་ཕྱི་ནས་མར་ཐོན་ཡ་ཡང་མི་འདུག་ལ། ཨ་ནི་གང་དགོས་ཅི་འགྲོ་ཡ་ཡང་མི་འདུག་བརྙན་ཐུང་བཟོ་ཡ་ཡང་དཀའ་ལས་ཁག་པོ་རེད་ཤག་ར། འདི་ཕྱི་ནས་དུས་ཚོད་རག་པ་ད་སེ། མཆོད་རྟེན་ལམ་ཁ་དེ་རེད། ཡ་ཡ། རྣམ་པ་ལྷན་རྒྱས་ཚོ་ལྕགས་པོ་གནང་རོགས་གནང་།